རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ནས་ངས་འགོ་བཙུགས་ནས་དེ་ནས་ཀུ་ཤུ་རྩིས་འཕྲུལ་ནང་ལ་སྤེལ་རྒྱུ་སེམས་ཅིག་གི་ཉེ་ཞིག་ཅིག་འདུག་བ། འོ་ད་དེ་རེ་རེ་ཁ་ནས་ཟེར་མ་ཐོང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 ་ཟེར་ཅིག་བསྟན་ན། དེ་རྗེས་སུ་བེད་སྤྱོད་ཆེན་པོ་འདྲ་ཞིག་རེད། ང་ཚོ་བོད་ཡིག་སྡེ་ཚན་བོད་ཡིག་གི་ལས་ཀ་ལས་མཁན་དེ་ཚོ་ཐམས་ཅད་ལ། ངས་དེ་ནང་ལ་ཞིབ་འཇུག་མང་པོ་ཅིག་བཟོས་ཟིན་ཡང་དེ་ནས་བོད་ཀྱི་དཔེ་ཆ་སྒོ་གང་ལ་གང་འཚམ་ཡག་པོ་ཞིག་བཟོ་ཐུབ། དེབ་བཟོ་དུས་སྒོ་ཡོང་འདྲ་ཡག་པོ་ཞིག་རེད། ཁོ་ཐོ་བཟོ་དེ་ནང་ལ་སྤེལ་རྒྱུ་ཟེར་མཁན་འདི་མི་ཚང་མ་གི་རྗེས་སུ་བེད་སྤྱོད་གཏུག་ཤེས་སོང་ན། ཀུ་ཤུ་གི་རྩིས་འཕྲུལ་གྱི་ཉོ་ཚར་དུས་དེའི་སྙན་ཞུ་དེ་དེའི་ནང་ལ་སླེབས་འོང་རེ་རེད་སྙམ་འདི་ལ། དམིགས་བསལ་གྱི་ཁ་ཁ་ཉོ་དགོས་སྲིད་མང་གི་ཐོ་བཟོ་དེ་ན་རྗེས་སུ་ཕན་ཐོགས་ཆེན་པོ་འདྲ་ཡོད་ས་རེད། སྐར་མ་5་རེ་ཚ་ཡན་མེད་མི་གི་བརྙན་ཐུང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 ་དེ་འདྲ་ཁ་ཤས་ཁ་ཤས་བཟོ་ནས་ཕར་བསྐུར་ལེ་ཡང་། ད་འདི་མཉེན་ཆས་དེ་འདི་རེད་ལ། འདི་འོག་འདི་ན་ལ་སྤེལ་རྒྱུ་སེམས་ཀྱི་འདུག་བ་ལ། འོ་ད་ལྟ་ཡ་སྒོ་ཕྱེ་འོང་དུས། སྒོ་ཡིན་ན་འགྲོ་ལ་ཡིག་ཆ་ཟེར་གྱི་འདུག་ག་ད་རྒྱ་སྐད་སྟེང་ལ་ཅི་བརྫིས་ཡོད་མི་ཤེས། ཨ་ནི་ན་བོད་དབྱིན་ཇིའི་ནང་ཕའིལ་བརྫིས་འདུག་བ་ལ། འོ་ད་འདི་གསར་པ་དུ་སྒོ་ཕྱེ་འོང་དུས་དེ་ན་ལ་ད་འདི་ན་གདམ་ཁ་མང་པོ་ཡོད་རེད། ད་སྤྱིར་བཏང་གི་ཨ་འདི་ལ་ཁོ་རང་ཐོན་སྔ་ཤོས་གི་དེ་འདྲ་མང་པོ་ཡོད་ས་རེད། ང་ལ་ད་ལྟ་ཡོད་རྒྱུ་འདི་ག་ཚད་རེད་གི་ཟེར་དུས་དེ་ན་ལ། 10.39། འོ་དེ་རེད་དེ། ཐོན་རིམ་ལྟ་དུས་གི་དེའི་ཨང་གྲངས་དེ་ཡར་ཡར་འགྲོ་སོ་ས་རེད། ཁྱོད་གི་དེ་ད་དཔེར་ན་ཨ་འདྲ་བཟོ་དེབ་འདྲ་ཞིག་བཟོས་ན་འདི་འདྲའི་བཟོ་ཡར་འགྲོ་མཁན་དེ་གདམ་དགོས་ས་རེད། བོད་ཀྱི་དཔེ་ཆ་འདྲ་ཞིག་བཟོ་ན་འདི་གདམ་དགོས་ས་རེད། ད་འདི་འདྲའི་བཟོ་དེ་ན་ཁྱོད་གི་གདམ་སྟངས་འདྲ་མི་འདྲ་ཡོད་ལེ་རེད། དེ་ནས་འདི་ན་ད་འདི་སོ་ཐམས་ཅད་མང་ཆེ་བ་ཡིན་ད་དབྱིན་ཇི་གི་ཆེད་དུ་འདྲ་ཞིག་བཟོས་དགོས་ས་རེད། ང་ཚོ་བོད་ཀྱི་ཡི་གེ་དེ་ཚོ་ལ་ཕན་ཐོགས་སུ་ཡོད་དོ་མེད་མི་ཤེས་ཏེ། ད་ཁྱེད་རྣམ་པས་གཟིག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 ས་ན་ཆོག་ལེ་རེད། འདི་ཚོ་ཐམས་ཅད་བདམས་ཆོག་ལེ་རེད། འདི་ཚོ་ཐམས་ཅད་བདམས་ནས་ཁ་ཕྱེ་འོང་དུས་པར་འདི་ཚོ་འདི་འདྲའི་བཟོས་པར་རྒྱག་ས་དང་འདི་ཚོ་ཚང་མ་འདི་འདྲའི་བཟོས་ཡོད་ལེ་རེད། དེ་ནས་དེ་བེད་སྤྱོད་གཏུགས་ནས་དེ་རྗེས་ལ་དེ་འདི་དཔེར་ན་པར་གྱི་ནང་ལ་སོ་སོའི་པར་བཞག་གང་བཞག་དགོས་ཟེར་ན་པར་སོ་སོ་བེད་སྤྱོད་གཏུགས་ཀྱི་པར་དེ་ཚོ་བཞག་ཡི་གེ་དེ་ཚོ་ཕར་བསུབས་ནས་འོང་། སོ་སོའི་ཡི་གེ་བཙུགས་དེ་འདྲའི་བཟོ་བེད་སྤྱོད་གཏུགས་ཆོག་ལེ་རེད། ད་འདི་ལ་དབྱིན་ཇི་གི་ཟེར་ན་ཊེམ་པི་ལེཊ་ཟེར་ལེ་ར། ཨོ་དེ་ནི་ད་བོད་ཀྱི་བརྫིས་ན་ད་མ་དཔེ་འདྲ་ཞིག་ཟེར་དགོས་ན་ག་འདྲ་ཟེར་དགོས་ཟེར་ན་ད་ཁོའི་གཞི་འདྲ་པོ་རེད་ད། ད་འདི་ཚོ་ཐམས་ཅད་དེབ་རེད་དེ་འདུག་དེབ་ཀྱི་རྒྱབ་ཤ་དང་དེ་ཚོ་ཚང་མ་ག་འདྲ་ཟེར་བདམས་ཆོག་ཟེར་འདུག་དེབ་བཟོ་སྟངས་ཀྱི་སྟེང་ནས་བདམས་ཆོག་ཟེར་ལེ་རེད། ད་འདི་དབྱིན་ཇི་གི་དེབ་བཟོ་སྟངས་རྐྱང་རྐྱང་རེད་འདུག་ང་ཚོ་བོད་ཡིག་ལ་འབྲི་ཟིན་གི་དང་མང་གི་ད་སེ་ད་སེ་བཟོ་རྒྱུ་རེད། ཨོ་ད་འདི་ནས་མིན་འདི་ཚོ་ཐམས་ཅད་གདམ་རྒྱུ་རེད། ད་འདིར་འདི་ན་འདྲ་ཞིག་ག་ཚོད་ན་ཡི་གེ་བསྐུར་དུས་དེ་ན་འབྲི་སྟངས། ཨོ་ད་འདི་ཚོ་ཐམས་ཅད་ཁྱབ་བསྒྲགས། ཨོ་དེ་ཚོ་རེད། ད་འདི་ཚོ་ཐམས་ཅད་འདྲ་ཞིག་ག་ཚོད་ན་དཔེར་ན་ལས་ཀ་འདྲ་ཞིག་སོ་སོ་འགྲོ་དགོས་སུ་ཡོད་ན། ལས་ཀ་གི་ཡ་སྙན་ཞུ་འདྲ་ཞིག་ད་ལས་ཀ་ངས་འདི་འདྲ་བོ་ལས་ཤེས་སུ་ཡོད་ཟེར་ལས་ཀ་གསར་པ་འདྲ་ཞིག་ད་ཨོ་ཐོ་ལྟ་སོང་ན་དེའི་སྙན་ཞུ་རྒྱག་ཟིན་འདྲ་བོ་རེད། ཁྱོད་རང་གི་གང་འཇོན་གི་ཡོད་ན་ད་ཅིག་ཁྱོད་རང་གི་ལོ་རྒྱུས་ཁྱོད་རང་གི་རྒྱབ་ལྗོངས་དེ་ཚོ་ཐམས་ཅད་འབྲི་སྟངས་དེ་ག་འདྲ་ག་འདྲ་ཡིན་མིན་གི་དེ་ཚོ་རེད། དེ་ནས་འདི་གསར་འགྱུར་ཚགས་པར། ཚགས་པར་དེ་ཚོ་ཐམས་ཅད་ག་འདྲ་བཟོ་སྟངས་དེ་དེ་ནས་མ་དཔེ་རེད། ཨོ་ད་འདི་ཚོ་ཐམས་ཅད་འདྲ་ཡིན་ཡིན་ག་ཚོད་ན་ཀར་ཟེར་གི་འདུག་དཔེར་ན་ལོ་གསར་གི་བཀྲ་ཤིས་བདེ་ལེགས་ཟེར་ཟིན་འདྲ་བོ་དང་ད་མཛད་སྒོ་ཆེན་པོ་གི་ཅིག་བཀྲ་ཤིས་བདེ་ལེགས་ཟེར་ཟིན་འདྲ་ད་ཅི་ད་དེ་འདྲ་གི་སྟེང་ལ་བྲི་ཟིན་རེད། དེ་ནས་འཁྲུངས་སྐར་གི་བཀྲ་ཤིས་བདེ་ལེགས་ཟེར་ད་དེ་འདྲ་བྲི་ས་ཅི་ད་འདྲ་མི་འདྲ་གི་བཟོ་ཟིན་གི་ད་འདི་ཚོ་ཚང་མ་སོ་སོ་གི་བདམས་ནས་འདིའི་ནང་ལ་དེ་ནས་སོ་པར་དུ་རྒྱས་པོ་རྒྱས་ཡི་གེ་དུ་རྒྱས་པོ་རྒྱས་དེ་འདྲའི་བཟོས་ན་འགྲིག་དེ་རེད། ད་འདི་ཚོ་ཐམས་ཅད་བཟོ་སྟངས་ང་ཚོ་ག་ལེ་རིམ་པ་རིམ་པ་ལྟ་ཆོག་གི་དེ་ད་འདི་ནས་མི་ངན་འུ་ཚོ་ད་རོབ་ཙམ་གྱི་ཁ་རོག་མ་ད་འདི་ཡིག་ཁུག་གི་སྟེང་ལ་པར་རྒྱས་སྟངས་ཨ་ར་ན་ལ་དེ་ནས་ཡིག་ཁུག་ཚད་ཏག་ཏག་ཟིག་ཁོ་ཚོས་སྒྲིག་བཞག་ལེ་རེད། གཏོང་ས་གི་ཁ་བྱང་འདི་ན་ལ་དེ་ནས་སོ་སོ་གཏོང་མཁན་གི་ཁ་བྱང་ཨོ་དེ་ཚོ་ཚང་མ་བྲིས་དེ་འདྲའི་བཟོ་ཆོག་ལེ་རེད། ཨོ་ད་འདི་འདྲ་ཅན་ག་ཟེར་ན་ཚོང་པ་དེ་ཚོ་ཐམས་ཅད་ཀྱི་མིང་དང་ཁ་བྱང་དེ་ཚོ་ཐམས་ཅད་ཕྱིས་སུ་ངོ་ཤེས་པ་དེ་ཚོ་ལ་སྤྲད་རྒྱུ་ཅན་གི་དེ་འདྲ་རེད། དེ་ནས་ད་འདི་འདྲ་ཅན་ག་ཟེར་ན་ད་རྒྱུགས་འཕྲོད་སོང་ཟིན་འདྲ་བོ་དང་ད་ལས་ཀ་བྱེད་རྒྱུའི་བཞག་ག་ཟེར་གི་གཏའ་མ་འདྲ་བོ་དང་ཅི་དག་ལ་ད་སྤྲད་ཁི་ལེ་འདི་ད་དེང་སང་བཤད་གྲྭ་ཁག་རྣམ་པ་གི་གོ་དེ་ནས་རྒྱུགས་འཕྲོད་དེ་འདྲའི་བཟོ་དེ་ན་ལ་རྒྱུགས་འབྲས་ལ་ཅི་དག་དེ་ནས་གནང་གི་འདུག་བ། ད་དེ་འདྲ་བོ་བཟོ་ས་རེད་འདུག་ཨོ་ད་འདི་ནས་མིན་ལ་དེ་ནས། ཅི་དག་འདྲ་མི་འདྲ་དཔེར་ན་ད་འདི་འདྲ་ཞིག་ག་ཟེར་ན་ཅིག་རྩིས་ཁྲ་གི་སྙན་ཞུ་འདྲ་པོ་དང་དེ་ནས་འདི་འདྲ་ཞིག་ག་ཟེར་ན་ཡང་ཅིག་ཁྱབ་བསྒྲགས་འདྲ་བཟོ་ཟིན་འདྲ་པོ་དེ་འདྲ་རེད་འདུག་ད་འདི་ནས་མི་འདྲ་ཞིག་ག་ཟེར་ན་སོ་སོ་གི་ད་མ་དཔེ་འདྲ་པོ་བཟོ་ནས་འདི་ནང་བླུགས་ཡ། འདི་ན་ཉར་རེ་རྗེས་མ་ཡོང་ས་ཡོང་ས་བེད་སྤྱོད་གཏུག་ཆོག་ཟིག་དེ་འདྲའི་བཟོ་ཆོག་ལེ་རེད། ད་དེ་འདྲ་གི་སྐོར་རེད་འདུག་འོ་ཡ་ད་དེ་རིང་དེ་ཚར་ཞིག་ཡིན་ས་རེད། དེ་ནས་ང་ཚོ་མུ་མཐུད་ནས་མཇལ་ཡོང་།